གནད་འགག་ཆེ་བ་དོན་ཚན་གསུམ་འདུག་བསམ་གྱི་འདུག་ངས་མོས་མཐུན་ཞུ་མ་ཐུབ་ཡ། དང་པོ་དེ་ལ། རྒྱ་ནག་གི་དབུ་ཁྲིད་གསར་པ་ཚོ་ལ་དངོས་ཐོག་བདེན་འཚོལ་གནང་ཡག་གི་ཐུགས་རེ་ཅིག་གནང་གི་འདུག་ངས་སྔས་མ་ནས་གྲོས་ཚོགས་ནང་ལ་རིམ་པ་མང་པོ་ལ་ཞུ་མྱོང་། རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡིད་ཆེས་ཡང་མེད། རེ་བ་ཡང་མེད། དེ་ནམ་ཡང་མེད་པ་ཡིན་མ་གཏོགས་གཅིག་ལ་དེ་ཆ་རྐྱེན་འདྲ་བོ་ཅིག་ཚང་ན་ཡོད་པ་དང་མེད་པ་དེ་འདྲའི་སྐད་ཆ་གང་ཡང་མེད། ང་རང་རང་ཉིད་ཀྱི་ཐོག་ནས་རྒྱ་ནག་གཞུང་གིས་མའོ་ནས་བྱས་ནས་མར་འགོ་བཙུགས་ནས་ད་ལོ་རྒྱུས་ལ་ཡོང་བཞིན་པའི་དམར་པོའི་འགོ་ཁྲིད་དེ་གས་དེ་ལ་བོད་པའི་ཐོག་ལ་ཡག་ག་ཅིག་བྱེད་ཀྱི་རེད་བསམ་པའི་ཡག་ག་ཏིལ་འབྲུ་ཙམ་ཅིག་བྱེད་ཀྱི་རེད་བསམ་པའི་ཡིད་ཆེས་དང་རེ་བ་གང་ཡང་མེད། ལྷག་པར་དུ་ད་ལྟ་འགོ་ཁྲིད་གསར་པ་སླེབས་པ་དེ་གས་དེ་སྐད་ཆ་སྙན་པོ་ག་རེ་བཤད་ནས་མ་བཤད་ནས་ད་གིན་རེ་ནེ་སང་སི་གི་ཚིག་དེ་དེ་འདྲའི་སླེབས་སོང་སྟེ། ག་རེ་ཡིན་ནའི་མིན་ནའི་ཁོ་རང་ཚོའི་འདོད་ཕྱོགས་དམར་པོའི་གི་དམར་ཤོག་ཚོགས་པ་འདི་གི་དབང་ཆ་དེ་སྲ་བརྟན་རྒྱུན་འཁྱོངས། མི་མང་རྡོག་རོལ་བཏང་ནས་བཟོ་ཡ་དེ་རང་རེད་མ་གཏོགས་གཅིག་ལ་མི་མང་གི་ཐོག་ལ་ལྷག་པར་དུ་བོད་མིའི་ཐོག་ལ་ཡ་ཡག་པོ་བྱེད་ཀྱི་རེད་བསམ་པའི་ད་རྒྱུ་མཚན་མང་པོའི་ཐོག་ནས་རེ་བ་བྱེད་ཡུལ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ་ད་ལྟའི་སྲིད་འཛིན་འདི་མི་གསར་བ་ཅིག་ཧོབ་ཁར་སླེབས་ནས་བསམ་བློ་གསར་བ་ཅིག་དང་ལངས་ཕྱོགས་གསར་བ་ཅིག་འཁྱེར་ཡོང་གི་རེད་བསམ་དེ་འདྲ་གང་ཡང་མ་རེད་བ། ཧུའུ་ཅིན་ཏའོ་ལོ་10་སྲིད་འཛིན་བྱས་པའི་སྐབས་ལ་སྲིད་འཛིན་གཞོན་པ་རེད་བ་ཁོ་རང་། ཁོ་རང་ཕ་ཐོག་ནས་ཨ་ནི་དམར་ཤོག་ཚོགས་པའི་དབུ་ཁྲིད་གཙོ་བོའི་ནང་ལ་ཡོད་པའི་མི་དེ་འདྲའི་མི་ཚང་གི་རྒྱུད་པ་རེད་བ། རྒྱལ་སྲས་ཟེར་ལབ་འདུག་ཁོང་ཚོའི་གྲས་ནས་Princeling། དེ་འདྲའི་ཡིན་དུས་ག་ལ་ཡ། ཁོང་ཚོ་ལ་ཡ་རེ་བ་བརྒྱབ་ནས་ང་ཚོ་ལ་ཡག་ག་ཅིག་ཡོང་གི་རེད་བསམ་པའི་ང་རེ་བ་གང་ཡང་མེད། བྱས་ཙང་དེ་གཅིག་ཡིན། གཉིས་པ་དེ་ལ། བོད་དཀའ་རྙོག་སེལ་ཡ་དེ་ད་ད་ལྟ་བར་དུ་ང་ཚང་མས་གསུང་བཞིན་པ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བཟང་པོ་དེ་གསུང་གི་ཡོད་རེད། དབུ་མའི་ལམ་ལ་གཉིས་སྨན་ཡིན་པ་དང་བཟང་པོ་ཡིན་པ་དང་རྣམ་པར་ལེགས་པ་ཡིན་པ་དང་དེ་རིགས་ཀྱི་ད་ཡོན་ཏན་གྱི་བསྔགས་བརྗོད་ག་ཚོད་གནང་ནས་ང་དེ་ལ་མོས་མཐུན་ཡོད། དབུ་མའི་ལམ་སྡུག་ཅག་རེད་བསམ་པའི་ནང་ལ་ཡང་མེད་ལ་ཚིག་ངན་པ་གཅིག་ཙམ་ཡང་ངས་དབུ་མའི་ལམ་ཡང་ཞུ་ཡ་གང་ཡང་མེད། ཡིན་ནའི་དབུ་མའི་ལམ་ལ་མོས་མཐུན་མེད་ང་། མོས་མཐུན་མེད། དེ་ལ་རྒྱུ་མཚན་མང་པོ་ཡོད་དེ། དོན་དག་གཙོ་བོ་དེ་དབུ་མའི་ལམ་གྱི་དོན་དག་འགྲུབ་ཀྱི་མི་འདུག་ང་ཚོ། དེ་གཙོ་བོ་དེ་ག་རེ་ཟེར་ན་རྒྱ་ནག་གཞུང་ལ་ཐུག་འདུག་རྒྱ་ནག་གཞུང་གིས་ག་ཚོད་ང་ཚོས་ཐབས་ཤེས་བྱས་མར་བབས་ནས་དབུ་མའི་ལམ་ང་རང་ཚོའི་དབུ་མའི་ལམ་དེ་1988ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དང་པོ་ཡོ་རོབ་ཀྱི་གྲོས་ཚོགས་སི་ཊ་རེ་སི་བྷར་གསུངས་པའི་དབུ་མའི་ལམ་དེ་དང་2008ཀྱི་ལོ་ལ་རྒྱ་ནག་གཞུང་ལ་ཡིག་ཐོག་ལ་ཨ་ནི་མི་རིགས་ས་ཁུལ་རང་སྐྱོང་ག་འདྲས་ཤིག་དགོས་རེད་ང་ཚོ་ཡིག་ཐོག་ལ་སྤྲད་པ་དེ་གཉིས་གནམ་ས་ཁྱད་པར་ཡོད། དབུ་མའི་ལམ་དེ་ལས་ང་ཚོ་ནང་ཁུལ་བཤད་པའི་ནས། ད་རང་སྲིད་རང་སྐྱོང་ཞིག་ད་ད་ལྟ་གོང་ལ་ཕྱག་སྦྲེལ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་སྟེ། 2008ལ་སྤྲད་པའི་ཡིག་ཆ་དེའི་ནང་རང་སྲིད་རང་སྐྱོང་ཞིག་ད་མེད་པ་ང་ཚོར། ག་ལབ་ཡ། དོན་དག་གཉིས། བོད་རིགས་ཡོད་སའི་གི་ས་ཆ་དེ་གའི་ཚང་མ་རུག་རུག་བྱས་ནས་མཉམ་པོ་བསྡད་བཅུག་རོགས་གྱིས། ས་གནས་སྲིད་གཞུང་གཅིག་འོག་གཉིས་པ་དེ། དེའི་ནང་ལ་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་དེ་གས་དེ་ང་ཚོས་བདག་པོ་བརྒྱབ་ཆོག་དེ་གཉིས་སྤྲད་རོགས་གྱིས། གཞན། རྒྱ་ནག་དམར་པོའི་རྩ་ཁྲིམས་ཀྱི་འོག་ལ་ཡ་ཆ་ཚང་བསྡད་ཀྱི་ཡིན་ཟེར་ལབ་ཡོད་རེད། དེ་ལས་ངོས་ལེན་བྱས་མེད་པ་རྒྱ་ནག་གཞུང་རང་བཙན་རེད་ལབ། དེའི་ནང་དོན་དག་ཁ་ཤས་མགོ་ཚོས་མི་འདུག་མདོག་མདོག་བཤད་ནས། འབྲེལ་མོལ་སྐུ་ཚབ་ཐེངས་དགུ་པ་ཕེབས་པའི་སྐབས་ལ་2009ལོར་དེ་གའི་ཚང་མ་ལ་གསལ་བཤད་དེ་ཡིག་ཐོག་ལ་ཕུལ་རོགས། མཐའ་མ་སྡོམ་དེ་ག་རེ་རྒྱ་ནག་གཞུང་ངོས་ལེན་མེད། ཐོག་མཐའ་བར་གསུམ་ལ་ཡིག་ཆ་དེ་ལ་ངོས་ལེན་མེད། ག་རེ་ཟེར་ན་དེ་རང་བཙན་རེད། དོན་དག་བཤད་ནས་མ་ཤེས་མདོག་མདོག་དེ་རང་བཙན་འདུག་ཁོ་ཚོས་ད་ལྟའི་གཉིས་སྨན་དབུ་མའི་ལམ་ང་ཚོའི་གཉིས་སྨན་དབུ་མའི་ལམ་རྒྱལ་བ་ཡིད་བཞིན་དགོངས་གཞི་ཆེན་པོ་ངས་སྔས་མ་ཞུས་ཡོད་པ། དབུ་མའི་ལམ་གྱི་དངོས་གནས་འབྲུ་དོན་དེ་ཀུན་སློང་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དང་མཐུན་པ་རེད། ང་ཚོ་གཅིག་མི་ཐེབས་ཆག་དེ་འདྲས་ཀྱི་བསམ་བློ་བཏང་ཐུབ་ཡག་པ་རེད་མ་རེད། དེ་བྱང་ཆུབ་སེམས་དཔའི་སྤྱོད་པ་དང་མཐུན་པ་རེད། ཡིན་ནའི་དེ་གི་ཡོན་ཏན་དེ་རྒྱ་ནག་གི་འགོ་ཁྲིད་ཁྱེད་དེ་གི་མཐོང་གི་མི་འདུག་བ། ཁོ་ཚོས་ཨོ་རང་བཙན་རང་རེད། དེ་རང་བཙན་རང་རེད། བོད་པ་ལ་དེ་འདྲས་ཅིག་སྤྲད་ག་བྱས་ན་གཞན་དག་ཤིན་ཅང་དང་དེ་འདྲས་ལངས་མཁན་དེ་གི་ཚང་མས་ཁོ་ཚོ་ལངས་མཁན་མང་པོ་ཡོད། ཁོ་ཚོས་ཤེས་ཀྱི་རེད། ཁོ་ཚོས་ཤེས། ཁོ་རང་ཚོའི་མི་མང་གོ་སྐབས་བྱུང་ན་ཁོ་ཚོ་མགོ་ལ་དེ་གང་རེད། ཁོ་ཚོ་སྤེལ་ཡག་ཆེད་དུ་ལངས་ཀྱི་རེད་བསམ་ནས་ཤེས་ཀྱི་ཡོད་རེད། གནམ་བདེ་སྒོ་མོ་ཆེ་གི་89གི་དོན་རྐྱེན་དེ་ཉམས་མྱོང་ཡོད་རེད་ཁོང་ཚོ། དུས་དེང་སང་ཡིན་ན་རྒྱ་ནག་ག་བ་ག་ས་ལ་ཡ་ངོ་རྒོལ་སྐད་འབོད་ཉི་མ་རང་གི་ག་ཚོད་ག་ཚོད་ཡོང་གི་ཡོད་རེད། ཁོ་ཚོ་མང་ཆེ་སྐབས་ནས་འབད་གི་ཡོད་རེད་མ་གཏོགས། ད་དེ་ཡིན་དུས་ཁོ་ཚོ་དེའི་ཞལ་ནས་ད་གཅིག་བོད་པ་ལ་ཏོག་ཙམ་ཅིག་སྤྲད་ག་བྱས་ན་ཨེ་ནི་གཞན་དག་ཚང་མ་ལངས་གི་རེད། གོ་སྐབས་ཟིན་ལངས་གི་རེད་བསམ་པའི་དེ་གི་ཐོག་ནས་ང་ཚོས་དེ་ཕན་ཐོགས་དེ་ང་ཚོར་རག་ཐུབ་མི་འདུག་ག་གཅིག་དེ་རེད། གཉིས་ལ། ངས་སྔས་མ་ཞུ་མྱོང་གྲོས་ཚོགས་ནང་ལ། ད་ལྟ་ད་ང་ཚོས་གདུང་སེམས་མཉམ་སྐྱེད་ཞུ་ཡ་དང་ཡི་རང་དང་བསྔགས་བརྗོད་དང་གུས་བརྩི་དང་དེ་ཚང་མ་ཞུ་ཡ་དེ་རང་ལུས་མེར་སྲེག་བཏང་མཁན་གྱིས་གཙོས་པའི་ད་ང་ཚོའི་བོད་རྒྱལ་ཁབ་དོན་དག་ལ་ཡ་སྐད་འབོད་དང་རྔམ་སྟོན་དང་གང་ཅིའི་ཐོག་ནས་ཨེ་ནི་བློས་གཏོང་བྱས་ནས་རྒྱ་ནག་གཞུང་ངོ་རྒོལ་གྱི་ལས་འགུལ་སྤེལ་གནང་མཁན་དེ་གྱད་དེ་རེད་བ། དེ་གྱད་དེ་གི་ཞལ་ཆེམས་འབོད་སྒྲ་གཙོ་བོ་གཉིས་དེ་ནང་ནས་གཅིག་བོད་ལ་རང་དབང་དགོས་ཟེར་བ་དེ། དེ་རང་དབང་དེ་སྔས་མའི་བཀའ་ཤག་སྐབས་ལ་ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས། དེ་བྱེད་ཆོག་མ་རེད་ཟེར་ངས་ཞུ་གི་མེད། དེ་གནང་ཆོག་གི་རེད། ཕན་གྱི་ཡོད་ན། ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས་དེ་དུས་འབྲེལ་མོལ་ཅིག་འགྲོ་བཞིན་པ་ཡིན་ཙང་། ཁོར་ཡུག་ཅིག་བསྐྲུན་དགོས་ཀྱི་ཡོད་ཙང་། ཨེ་ནི་རང་བཙན་བཤད་ན་རྦད་དེ་འགྲིག་གི་མེད་པ་ཅིག་དང་། རང་དབང་བཤད་ན་ལམ་དབུ་མ་དང་མཐུན་གྱི་ཡོད་པ་ཅིག་འགྲེལ་བཤད་སྐྱོན་པ་རེད་བ། དེ་རང་དབང་ཟེར་ཚིག་དེ་དེང་སང་གུ་ཡངས་ཐོབ་ནས་རང་དབང་དེ་བེད་སྤྱོད་དང་རང་དབང་ལབ་ན་འགྲིག་གི་ཡོད་པ་ཟེར། ཨོ་རང་བཙན་བཤད་ན་དེ་འགྲིག་གི་མེད། དེ་ག་བ་ཡོད་རེད། དངོས་བྱས་ན་དེ་ང་རང་ཚོས་འགྲེལ་བཤད་བཟོས་བཞག་པ་རེད་མ་གཏོགས་གཅིག་ལ་རང་དབང་དང་རང་བཙན། ང་ཚོ་སྔས་མ་59ནས་79བར་དུ་ལོ་20རིང་ལ་གཞུང་མང་གཉིས་ཀ་གི་དམིགས་ཡུལ་དང་ལྟ་བ་དང་ལངས་ཕྱོགས་རང་བཙན་གཙང་མ་ཡིན་པའི་སྐབས་ལ་རང་དབང་རང་བཙན་རང་དབང་རང་བཙན་རང་དབང་དང་རང་བཙན་ཟེར་དམ་དྲག་རྒྱག་གི་མེད་པ། རང་དབང་རང་བཙན་རང་ལབ་ཀྱི་ཡོད་མ་གཏོགས་གཅིག་ལ་དེ་གཉིས་དོན་གཅིག་མིང་གི་རྣམ་གྲངས་རང་། མིང་གི་རྣམ་གྲངས་ལས་བརྩིས་མ་མིང་གཅིག་རང་བརྩིས། རང་དབང་རང་བཙན་རང་དབང་རང་བཙན་ཟེར་གཞས་དེ་ཚོ་ནང་ལ་ཡོད་པ། རང་དབང་རང་བཙན་ཟེར་མཉམ་པོ་བྲིས་ཀྱི་རེད་མ་གཏོགས་གཅིག་ལ་རང་དབང་ཟེར་ནས་ཁ་ཁ་ཕྱིན་པ་ཅིག་རང་བཙན་ཟེར་ནས་ཁ་ཁ་ཕྱིན་པ། ཨིན་ཇི་ཕྲན་བུ་ཤེས་ཀྱི་ཡོད་དེ་ཨིན་ཇི་ནང་ལ་freedom དང་independence གཉིས་ལ་ཁྱད་པར་ག་ཡོད་རེད། Freedom, independence, liberty, emancipation ལབ་ཡིན་ན། དོན་དག་གཅིག་པར་གོ་གི་རེད་མ་གཏོགས། ད་ཚིག་གྲུབ་ཀྱི་ནང་ལ་བེད་སྤྱོད་བཏང་པའི་སྐབས་ལ་ཁོ་འཇུག་མ་འཇུག་གི་གནད་འགག་ཅིག་ཡོད་རེད་མ་གཏོགས་ཅིག་དེ་ཡིན་ཙང་ངས་ང་རའི་བསམ་པར་བྱས་ན། བོད་ལ་རང་ལུས་མེར་སྲེག་བཏང་གནང་མཁན་ཚོས་བློས་གཏོང་ཆེན་པོ་གནང་མཁན་ཚོས་བོད་ལ་རང་དབང་དགོས། བོད་མི་ལ་རང་དབང་དགོས། བོད་ལ་རང་དབང་དགོས་ཟེར་བའི་སྐབས་ལ་རང་དབང་རང་བཙན་གཉིས་དེ་གཅིག་པ་རེད་བསམ་གྱི་ཡོད་ངས། དེ་འདྲ་ཡིན། དེ་འདྲ་ཡིན་ཙང་། ཨེ་ནི་ལམ་དབུ་མའི་སྲིད་བྱུས་དེ་ལ་ཨེ་ནི་དེ་དངོས་གནས་ཀྱི་བོད་སྐད་བློས་གཏོང་གནང་མཁན་གྱི་རྣམ་པ་ཚོའི་གི་མངོན་འདོད་དེ་ལ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད་ན། དེ་ང་ནང་འགལ་ཆགས་ཀྱི་རེད་བསམ་འདུག་ཡི་རང་བསྔགས་བརྗོད་ཡོད་ཟེར་ལབ་ཡང་ང་ཚོས་ལམ་དབུ་མ་རང་སྲིད་བྱུས་ཡིན་ལབ་ནས་རྒྱ་མི་མཉམ་པོ་བསྡད་ཡ་དང་རྒྱ་མིའི་འོག་ལ་བསྡད་ཡ་དང་དེའི་དགོངས་པ་བཞེས་མིན་དེ་འགྲིག་གི་ཡོད་མ་རེད་བསམ་གྱི་ཡོད། ཨེ་ནི་འབྲེལ་མོལ་དེ་རེད། གསུམ་པ་དེ་འབྲེལ་མོལ་གནང་ཡ་དེ། འབྲེལ་མོལ་དེ་གནང་བ་ལ་དགག་བྱ་ག་ནས་ཡོད། འབྲེལ་མོལ་གནང་དགོས་རེད་ངེས་པར་དུ། ཡིན་ནའི་འབྲེལ་མོལ་ཡོང་གི་རེད་པས། ངས་རེ་བ་རྩ་བ་ཉིད་ནས་མེད། འབྲེལ་མོལ་ཡོང་གི་མ་རེད་བསམ་འདུག་འབྲེལ་མོལ་ཡོང་པ་ཡིན་ནའི་འདས་པའི་དུས་ལ་འབྲེལ་མོལ་ཐེངས་མ་མང་པོ་བྱུང་བ་རེད་བ། བྱུང་བས་ང་ཚོ་དོན་དག་གང་ཡང་སོན་མ་སོང་ང་། རྒྱ་མིས་ལག་པ་ཕྱིས་ཡ། དུས་ཚོད་སྐྱེལ་ཡ། ང་ཚོ་ནམ་རྒྱུན་ལབ་དེ་སྐུ་མདུན་གྱི་སྐུ་ཚེ་ལ་ཡ་སྲིད་འཛིན་བྱེད་ཡ། ང་ཚོའི་དུས་ཚོད་འཕྲོ་བརླག་བཏང་ཡ། རྒྱལ་སྤྱི་མགོ་སྐོར་གཡོག་ཡ། དེ་གི་ཆེད་དུ་ཁོ་ཚོས་བེད་སྤྱོད་བཏང་བ་རེད་མ་གཏོགས་ཅིག་ལ། ང་ཚོ་ལ་ཡ་ཕན་པའི་གི་དོན་དག་གཅིག་ཡང་སྒྲུབ་ཡག་གི་ཁོ་ཚོར་ཆོད་སེམས་ཡོད་མ་རེད་ལ་ཕུགས་སེམས་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་འབྲེལ་མོལ་གི་ཡོང་མ་རེད་བསམ་གི་ཡོད། ལྷག་པར་དུ་ཨ་ནི་ད་ལྟའི་ང་རང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་བཀའ་བློན་ཁྲི་པ་ལ་འདེམས་ཐོན་བྱུང་ནས་ལས་ཁུར་དམ་བཅའ་ཕུལ་བའི་གི་འགོ་སྟོད་རང་ནས། རྒྱ་ནག་གཞུང་གིས་ང་ཚོའི་དེའི་སྐབས་བཀའ་བློན་ཁྲི་པ་དང་སྲིད་སྐྱོང་མཆོག་ལ་ག་རེ་ཞུས་ཡོད་རེད། ཁ་བྲལ་རིང་ལུགས་པ་རེད་ཟེར་ལབ་རེད་བ། བློ་བཟང་སེང་གེ་terrorist རེད། ཁ་བྲལ་རིང་ལུགས་པ་རེད། ཟེར་དུས་འདི་ལབ་ཚར་རེད་བ། ད་རྒྱལ་སྤྱིའི་ནང་ལ། འདི་ལབ་ཚར་དུས་བསྐྱངས་ཚར་རེད་བ། བསྐྱངས་ཚར་ད་འདི་ག་འདྲས་གསུང་དགོས་རེད། དཀའ་ལས་ཁག་པོ་ཞེ་དྲག་རྒྱལ་སྤྱི་ནས་རྒྱ་ནག་རྒྱ་མི་གཏམ་འདོད་ཚ་པོ་ཞེ་དྲག་ཡོད་རེད་ཟེར་རྒྱ་མི་རྒྱུས་ཡོད་མཁན་ཚོས་གསུང་གི་འདུག་བ། དེ་དུས་རྒྱལ་སྤྱིའི་གི་ཁོ་རའི་ནང་ལ་ཡང་བློ་བཟང་སེང་གེ་ཨེ་ནི་ག་ཚོད་རེད། འཇིགས་སྐུལ་རིང་ལུགས་པ་རེད། སྔོན་མ་གཞོན་ནུའི་རྒྱབ་ལྗོངས་ཡོད་ཙང་དེ་མེད་འགྲོ་ད་ལབ་ཡ་དེ། ད་དེ་ལབ་ཚར་དུས་དེའི་མཉམ་པོ་འབྲེལ་མོལ་ག་འདྲས་གནང་གི་རེད། རྒྱལ་སྤྱི་ཁོ་རའི་ནང་ལ་ཡ་འཇིགས་སྐུལ་རིང་ལུགས་པ་ཚོ་ལ་བཀའ་མོལ་དང་འབྲེལ་མོལ་དང་ཞི་མོལ་གནང་ཡ་ལུགས་སྲོལ་ཁོ་ར་ཡོད་མ་རེད་པ། གཅིག་དེ་རེད་བ། གཉིས་ནས། ད་ད་ལྟ་བོད་ལ་ཡ་རང་ལུས་མེར་སྲེག་ཡོང་ཡ་གནས་ཚུལ་དེའི་ཐོག་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་བཀའ་འདྲི་བྱེད་ཡ་དང་ང་ཚོའི་སྒྲིག་འཛུགས་ལ་ཡ་ཨེ་ནི་རྒྱབ་ལོགས་ལ་ཚང་མ་ང་ཚོ་སྒྲིག་འཛུགས་ཡོད་རེད་ཟེར་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲའི་ག་རེ་ཟེར་བཀའ་འདྲི་བྱེད་ས་ཅིག་ཡིན་པ་ཡིན་དུས་ག་ལ་ཡ་དེའི་མཉམ་པོ་འབྲེལ་མོལ་དེ་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་གྱི་ཡོད་ངས། འདི་ཡིན་ཙང་ཨེ་ནི་དོན་ཚན་གཉིས་པ་དེ་ལ་ཡ་ཨེ་ནི་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ལྷག་པར་དུ། ད་འདི་ང་རང་ཚོའི་ནང་ཁུལ་ནས་རེད། ལམ་དབུ་མའི་གི་ཨ་ལས་ང་རང་ཚོའི་ནང་ལ་ལམ་དབུ་མ་དེ་དངོས་གནས་གཉིས་སྨན་ཡིན་པ་དང་ཡག་པོ་ཡིན་པ་དེའི་གཟི་བརྗིད་དེ་ང་རང་ཚོ་རང་གི་མིག་གིས་བརླག་བཅུག་འདུག་བ། རྒྱ་མིའི་དར་ཆ་འཁྱེར་གྱི་ཡིན་ཟེར་དེ་ལམ་དབུ་མ་དང་མཐུན་པ་ཡིན་ཟེར་ག་འདྲས་ཟེར་རེད་དེ། དེ་བཤད་ན་ང་ཚོ་ཆིག་སྒྲིལ་དེ་གྲིས་བཅད་པ་ནང་བཞིན་གྱི་དུམ་བུར་འགྲོ་གི་རེད་ད། ངས་བརྒྱ་ཆ་100ངས་དེ་རིང་གསལ་པོ་ཅིག་ཞུ་གི་ཡིན། ལམ་དབུ་མ་དང་རྒྱ་མིའི་དར་ཆ་འཁྱེར་ཡ་དེ་གཅིག་པ་རེད་ལབ་གི་ཡོད་ན། བཀའ་སྤྱི་གཉིས་ཀྱིས་རྒྱ་མིའི་དར་ཆ་འཁྱེར་ཡ་དེ་འགྲིག་གི་མ་རེད་ཟེར་གསུངས་ནས་ཐག་གཅོད་གསལ་པོ་གནང་ཚར་བ། ད་རུང་ཁ་ཤས་ཀྱིས་ལམ་དབུ་མ་དེ་ དེ་རྒྱ་མིས་ད་ཆ་ཁྱེར་ཏེ་ལམ་དབུ་མ་དང་མཐུན་པ་ཡིན་ཟེར་གྱི་ན། ལམ་དབུ་མ་ཆུང་རུ་བཏང་གི་ཡོད་རེད་མ་གཏོགས་ལམ་དབུ་མ་སྐྱེས་པ་ལ་ཟེར་ནི་ལམ་དབུ་མའི་གི་གཟི་བརྗིད་སྤར་གྱི་ཡོད་མ་རེད་ད། དེ་ང་ཚོ་བོད་མི་ཆིག་སྒྲིལ་ལ་གནོད་ཀྱི་ཡོད་རེད་ད། དེ་ཁ་དང་ཁ་སྤུ་ཁ་ཁ་རང་བྱེད་ཀྱི་རེད་མ་གཏོགས་གཅིག་ལ་རྒྱ་མིས་ད་ཆ་ཁྱེར་ནས་ལམ་དབུ་མ་མཐུན་གྱི་ཡོད་ཟེར་ན་ང་དང་ང་འདྲ་བ་ཉུང་ཉུང་མ་རེད་ད། དེ་གས་དེ་རྩ་བ་ཉིད་ནས་ང་ཚོ་ཆིག་སྒྲིལ་ལ་གནོད་ཀྱི་རེད་ད། དེ་དགོངས་པ་བཞེས་དགོས་རེད་མ་གཏོགས། དེ་འདྲ་ཡིན་དུས། ཚང་མས་དགོངས་པ་ཡག་པོ་བཞེས་ནས་ང་ཚོ་རྒྱལ་སྤྱིའི་རྒྱབ་སྐྱོར་དགོས་རེད་ཏན་ཏན། རེད་དེ་ཡིན་ནའི་རྒྱལ་སྤྱིའི་རྒྱབ་སྐྱོར་གཅིག་པོ་ལ་རག་ལས་བསྡད་པ་མ་རེད་བོད་པའི་རྩ་དོན་དེ། རྒྱལ་སྤྱིའི་རྒྱབ་སྐྱོར་ཡོད་ན་ང་ཚོ་བོད་པའི་རྩ་དོན་དེ་བྱེད་དགོས་ཡ་དང་། རྒྱལ་སྤྱིའི་རྒྱབ་སྐྱོར་མེད་ན་བོད་པའི་རྩ་དོན་བཞག་ཡ་རེད་པས། རྩ་བ་ཉིད་ནས་བཞག་ཤེས་ཀྱི་མ་རེད། བོད་པ་ཚོ་ད་ང་ཚོ་རང་དོན་རང་གཅེས་རེད། ང་ཚོའི་ལས་ཀ་དེ་ང་ཚོས་བྱེད་ཐུབ་རེད། བོད་དོན་བདེན་མཐའ་གསལ་ཐབས་དེ་རང་ཡུལ་རང་ལག་ཏུ་སོན་ཡ་དེ་གཞིས་བྱེས་མཉམ་འཛོམས་ཀྱི་སྐྱིད་པའི་ཉི་མ་ཤར་ཡ་གི་ལས་ཀ་དེ་ང་ཚོ་ཚང་མས་བྱེད་ཡ་རེད། ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བྱེད་ཡ་རེད་མ་གཏོགས་འདི་རྒྱལ་སྤྱིའི་རྒྱབ་སྐྱོར་ཡོད་ན་བྱེད་ཡ་དང་མེད་ན་དེ་བྱེད་ཡ་དེ་འདྲ་གང་ཡང་མ་རེད་པ། བྱས་གཙོ་བོ་དེ་ང་རང་ཚོས་བྱེད་དགོས་རེད་པ། ད་ང་རང་ཚོས་ཡག་པོ་མ་བྱས་ན་ཨེ་ནི་རྙོག་དྲ་ཡོང་གི་འདུག་ད་ལྟ་ངས་རྒྱལ་དར་སྐད་ཆ་དཔེ་མཚོན་ཞུས་པ་གཅིག་རེད། དཔེ་མཚོན་གཞན་དག་ཞུས་པ་ཡིན་ན་ཁ་སང་ལྡི་ལི་ལ་ང་ཚོས་ལས་འགུལ་དེ་སྤེལ་ནས་ཁོ་ག་རེ་ཡག་ཐག་ཆོད་བྱུང་ཡ། ལས་འགུལ་དེ་བཀའ་སྤྱི་གཉིས་ཀྱི་ལས་འགུལ་སྤེལ་ནས་མི་མང་གི་མཉམ་ཞུགས། རྒྱལ་སྤྱི་གི་རྒྱབ་སྐྱོར། གནས་ཡུལ་རྒྱལ་ཁབ་གཞུང་། རྒྱ་གར་གཞུང་། རྒྱ་གར་མི་མང་གི་རྒྱབ་སྐྱོར་ཡག་ཐག་ཆོད་བྱུང་ཡ་དེ། དེའི་རྗེས་ལ་ང་རང་ཚོའི་སྤྱི་ཚོགས་ནང་ད་ལྟ་ཡོད་བཞིན་པའི་ཚགས་ཤོག་ཅིག་གི་ནང་ལ་ཡ་འགོ་བརྗོད་ཆེན་པོ་བྲིས་ནས། རྒྱ་གར་གཞུང་དང་མི་མང་གིས་བོད་དོན་ལ་རྒྱབ་སྐྱོར་ཡོད་མ་རེད་ཟེར་བྲིས་ཡོད་རེད་པ། དེ་ལབ་ཡ་ད་མི་གཅིག་གིས་ལབ་པ་རེད་ཟེར་ལབ་པ་རེད་དེ། དེ་ཆེན་པོ་བྱས་ནས་ཨེ་ནི་འགོ་བརྗོད་ཆེན་པོ་བྱས་ནས་ད་དེ་རྩལ་དུ་བཏོན་ནས་ཆེན་པོ་ག་རེ་བྱས་ནས་བཟོ་དགོས་ཡ་དེ། དེ་ང་ཚོར་ཕན་ཡ་དེ་ལག་ཆ་རེད་པས་དེ། དེ་ལ་སྤྱི་འཐུས་རྒྱུན་ལས་ཐོག་ནས་དེ་འདྲ་གསུང་ཡ་དེ་ཡག་པོ་མི་འདུག་དེ་རྩ་བའི་མི་ཚེ་གསར་འགོད་ཀྱི་རང་དབང་དེ་ཆ་ཚང་ཡོད་དེ་འདི་འགན་འཁྱེར་དགོས་རེད་ཟེར་རྒྱུན་ལས་ཐོག་ནས་ཕྱག་བྲིས་ཤིག་ཕུལ་བ་རེད། དེ་ལ་ག་རེ་བྲིས་པ་དེ་ཞུ་ལ། རྩོམ་སྒྲིག་པའི་གཏམ་དེའི་ནང་ལ་ཨེ་ཌི་ཊོ་རི་ཡལ་ནང་ལ་ཡ་ག་རེ་བྲིས་པ། འགོ་བརྗོད་ཁོ་རང་ལ་སྤྱི་འཐུས་རྒྱུན་ལས་ཁ་ཏ་མ་ཟེར། ཁ་ཏ་མ་མ་རེད་ལ། འོ་དེ་འདྲ་ཟེར་ག་ཅེ་འགོ་བརྗོད་བྲིས་ནས་སྡུག་ཐག་ཆོད་ཅིག་བྲིས་ཡོད་རེད་པ། ཅི་ད། དེ་ཚགས་པར་རྒྱག་མཁན་ལ་རང་དབང་ཡོད་རེད་དེ། རང་དབང་དེ་ག་འདྲས་སུ་ཡོད་རེད། འགན་འཁྱེར་བའི་ཐོག་ནས་རང་དབང་ཡོད་རེད་པ། འགན་དེ་མཉམ་པོ་འགྲོ་བ་རེད་མ་གཏོགས་ཅིག་ངས་ད་རུང་ང་ཚོ་དང་དཀའ་ངལ་ཡོད་པའི་གནས་སྟངས་དེ་ལ་འགན་དེ་དང་པོར་བཞག་དགོས་རེད། རང་དབང་དེ་གཞུག་གུར་བཞག་དགོས་རེད། ངས་གྲོས་ཚོགས་ནང་ཐེངས་མང་པོ་ཞུས་ཚར་ཡིན་པ། དེ་འདྲས་ཅིག་ཡོད། དེས་ང་ཚོར་ཕན་གྱི་ཡོད་རེད་པས། དེ་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད་ལ། དེ་ཕན་གྱི་ཡོད་མ་རེད། རྒྱ་གར་མི་མང་ནང་ནས་ང་ཚོ་ནམ་རྒྱུན་བོད་དོན་ལ་རྒྱབ་སྐྱོར་ག་དུས་བྱེད་དེ་ངས་ཅིག་དེ་ཀློག་པ་ཡིན་ན་ག་རེ་བསམ་གྱི་རེད། སེམས་ནང་བློ་ཕམ་ག་འདྲས་ཡོང་གི་རེད། ང་ཚོས་ག་ཚོད་རྒྱབ་སྐྱོར་བྱེད་ག་ཚོད་བྱས་ནས་དེ་འདི་འདྲས་བྲིས་ཀྱི་ཡོད་རེད་ཟེར། ད་འདི་འདྲས་ལབ་མཁན་ཡོད་རེད་ཟེར་ལབ་ཀྱི་རེད་པ། དེ་རྩལ་དུ་བཏོན་ཡ་རེད་པས། དེ་ཆུང་རུ་བཏང་ཡ་ད་ཕར་འབད་དགོས་ཡ་གནས་ཚུལ་ཅིག་རེད་མ་གཏོགས་ཅིག་ལ་དེ་འདྲའི་གནས་ཚུལ་ཡོང་གི་འདུག་བ། བྱས་ཙང་དེ་ནང་བཞིན་ད། དགོངས་འགལ་མེད་ཅིང་ངས་འདི་ཀྱག་ཀྱག་གནང་གནང་བྱས་ནས་ངས་སུ་གཅིག་ལ་ངས་ཞུ་གི་མེད་ད། སྤྱི་པའི་རང་དོན་དག་ཞུ་གི་ཡོད། ང་རང་ཚོའི་སྤྱི་འཐུས་ཟུར་པ་གཅིག་གིས་དེ་མིན་གོ་ཡག་གླ་ཆ་རང་བཟོས་ནས་མེ་སྲེག་ག་འདྲས་བཏང་དགོས་ཡོད་པའི་ལམ་སྟོན་བྲིས་ཡོད་པ། ག་རེ་བྱས་བྲིས་དགོས་རེད་དེ། འགན་མ་འཁྱེར་བའི་རང་སྣང་གང་དྲན་གྱིས་ཕར་ལག་པ་བདེ་པོ་བྱས་བྲིས་བཞག་པ་རེད་མ་གཏོགས་ཅིག་ལ་བསམ་བློ་བཏང་ནས་ངས་འདི་འདྲ་ཞིག་བྲིས་པ་ཡིན་ན་འདི་གི་ཕན་ནུས་འདྲ་པོ་ག་རེ་འགྲོ་གི་རེད། ང་སྤྱི་ཟུར་གཅིག་རེད། ང་མཁས་པ་ཡིན་ཟེར་མིང་ཅིག་ཡོད་རེད། ང་བོད་ནས་གསར་འབྱོར་ཅིག་ཡ་རེད། ང་ལ་འགན་མང་པོ་ཅིག་ཡོད་རེད། ངས་དེ་གཟབ་གཟབ་བྱས་ན་མ་གཏོགས་འདིས་ག་རེ་ག་རེ་ལ་ཤུགས་རྐྱེན་ཐེབས་ཀྱི་རེད། དགོངས་པ་བཞེས་དགོས་རེད་པ། དེ་རྒྱ་ནག་ལ་གོ་ཡག་གི་ལག་ཆ་ཏག་ཏག་བཟོས་ཏེ་འདས་ཟེར། ང་ཚོས་ད་ལྟ་བར་དུ་ཏཱ་ལའི་དང་ཏཱ་ལའི་རུ་ཚོགས་རྒྱབ་ལོགས་ལ་ཡོད་ཟེར་ད་བསྡད་འདུག་ག་ད་ཏག་ཏག་ཁོ་ར་ལམ་སྟོན་ཁོ་ར་མེ་སྲེག་ག་འདྲས་བཏང་དགོས་རེད། ག་དུས་བཏང་དགོས་རེད་ཟེར་ལམ་སྟོན་འདུག་ག་ཟེར་ནས་ཁོ་ཚོས་ག་ཚོད་རྩལ་བཏོན་ནས་ལག་ཆ་བེད་སྤྱོད་བཏང་སོང་ང་། བྱས་ཙང་རྒྱལ་སྤྱིའི་རྒྱབ་སྐྱོར་དེ་དགོས་པ་རེད། ཡོད་ན་ཡག་པོ་རེད་དེ། མེད་པ་ཡིན་ནའི་ང་ཚོ་ལས་དོན་དེ་བྱེད་ཡ་རེད། དེ་བྱེད་པ་བྱེད་པ་ལ་དང་པོ་ང་རང་ཚོ་རང་གིས་གཟབ་གཟབ་བྱེད་དགོས་དེ་གལ་ཆེ་པོ་རེད། ང་རང་ཚོའི་རྡོག་རྩ་ཆིག་སྒྲིལ། དམ་ཚིག་གཙང་མ། བཟོད་སེམས་བྱེད་དགོས་དེ་གནད་འགག་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ད་ལྟའི་ཆ་ལ་བྱས་ན་ང་རའི་བསམ་པར་བྱས་ན་ང་ཚོ་དཀའ་ངལ་མང་པོ་ཅིག་ཡོད་རེད། ཡོད་དེ་ནས་ཡག་ཤོས་བཟང་ཕྱོགས་ཐོག་ནས་ག་རེ་ཡོད་རེད་ཟེར་ན། དངོས་གནས་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལ་ད་ལྟའི་གི་དུས་ཚོད་འདི་ལས་བོད་པ་ཚོ་རྡོག་རྩ་ཆིག་སྒྲིལ་ཡག་དམ་ཚིག་གཙང་ང་། སེམས་ཤུགས་ཆེ་ཡ། ད་སོ་སོའི་སྲོག་ཡན་ཆད་བློས་བཏང་ནས་ཨེ་ནི་སྤྱི་པའི་དོན་དག་ལ་ཡ་དེ་འདྲའི་བྱེད་ཡག་གི་ཚད་དེ་མཐོ་ཤོས་ཅིག་ལ་སླེབས་ཏེ་ཡོད་རེད་བསམ་གྱི་འདུག་དེ་སླེབས་ཏེ་ཡོད་དུས་འདིའི་གོ་སྐབས་དེ་ང་ཚོས་ཡ་བཟང་པོ་ཞིག་ཡག་པོ་དེ་ཟིན་ནས་དེའི་ནུས་པ་དེ་ང་ཚོའི་སྤྱི་པའི་ཐོག་ལ་ཡ་ད་དངོས་གནས་བོད་ཀྱི་རང་དབང་རང་བཙན་གཙང་མ་ཐོབ་ཡ་ཅིག་ཐོག་ལ་ང་ཚོ་བེད་སྤྱོད་བཏང་ཐུབ་པ་ཅིག་གནང་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ། དེ་འགན་དེ་ད་བཀའ་ཤག་དང་སྤྱི་འཐུས་བྱས་ད་ང་ཚོ་བོད་པའི་འགོ་ཁྲིད་ཡིན་ཟེར་མཁན་ང་རང་དེ་གའི་ཚང་མ་ལ་ཡོད་དེ་དང་ཚང་མས་དགོངས་པ་བཞེས་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ།